སྣང་བྱས་ནས་སློབ་སྦྱོང་བྱ་དགོས་རེད། ད་སྤོ་ལགས་རྨོ་ལགས་ཚོ་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ད་སོ་སོས་བསམ་བློ་བཏང་ན་གལ་ཆེན་པོ་རེད། གང་ལྟར་སྤོ་ལགས་རྨོ་ལགས་ཆགས་པ་ཡིན་ནའི་ད་མི་ལུས་ཅིག་ཡོད་རེད། མིའི་ཀླད་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མི་འདུག་མི་འདུག་ཟེར་ལབ་ནས་ཏོག་ཙམ་དྲག་གི་རེད། ཨ་ནི་གཞོན་སྐྱེས་ཚོས་ལྷག་པར་དུ་ཡང་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱ་དགོས་རེད། དཔེ་གལ་ཆེན་པོ་རེད་འདུག་ག་ཤེས་སོང་ང་། གཞན་འུ་ཐུག་པའི་ཁ་ཐུག་ལ་ད་ཆོས་ཟེར་ཡ་དེ་སྐྱག་རྫུན་མེད་འགྲོ་བསམ་དྲན་གྱི་འདུག་ག་དྲན་མི་འདུག་གས། བླ་མ་དཀོན་མཆོག་ཟེར་ཡ་ད་ག་འདྲ་ཡིན་ན་ད་སྐྱག་རྫུན་མེད་འགྲོ། ང་ཚོ་བོད་པ་བླ་མ་དཀོན་མཆོག་ལ་གསོལ་བ་བཏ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 བ་ད་ག་གེ་བྱུང་མ་སོང་བ། བྱས་ཙང་ཀ་སྔ་མོ་དེ་འདྲ་ལབ་རེད། རྒྱ་མི་མ་ཡོང་ཟེར་བ། ང་ཚོ་འདི་བོད་གཞུང་གི་ལས་བྱེད་པ་དེ་འདྲ་ཁ་ཤས་ཀྱིས་ཨ་ནི། རྒྱ་མི་ཡོང་ཐུབ་ཀྱི་མ་རེད། མཐའ་ཡི་དམག་ཡོང་ཐུབ་ཀྱི་མ་རེད། བོད་ལྷ་དང་བླ་མའི་གདན་ས་རེད། མཐའ་དམག་ཡོང་ཐུབ་ཀྱི་མ་རེད་ཟེར་འདི་ཡིད་ཆེས་བྱེད་དགོས་རེད། ད་ལྷ་དང་བླ་མའི་ཀོ་ཐག་ཆ་ཚང་གློད་བྱས་ཀ་ཀི་ཅིག་གོ་སོང་བ་རེད། བྱས་ཙང་ཀ་དེ་འདྲ་དྲན་མི་འདུག་ག་ཨ་ནི་ཕལ་ཆེར་ཁྱེད་རང་ཚོས་དེ་འདྲ་དྲན་གྱི་ཡོད་འགྲོ། ནད་ན་ཚ་རུ་ཤ་བྱུང་ན། མི་ཚང་ནང་ལ་བཀྲ་མི་ཤིས་པ་རུ་གཅིག་བྱུང་། ནད་ན་ཚ་འདྲ་བྱུང་བའི་ཁ་ཐུག་ལ་ཡང་ཨ་ནི་བླ་མ་སྐྱབས་འཇུག་རུ་ཞུས། དགེ་འདུན་ལ་བསྙེན་བཀུར་རུ་ཞུས་བྱས་ཞབས་བརྟན་རུ་ག་རུ་ཞིག་གྲུབ། དེས་མ་ཕན་པའི་ཁ་ཐུག་ལ་འོ་ད་ཞབས་བརྟན་བྱས་ནས་ཕན་ཡ་མི་འདུག་བླ་མ་སྐྱབས་འཇུག་ཞུས་ནས་ཕན་ཡ་མི་འདུག་ད་ལྟ་ཆོས་ཟེར་ནས་མེད་པ་འདྲ་བསམ་དྲན་གྱི་འདུག་གས་དེ་འདྲས། འདུག་ག་ཡ། ས་དེ་འདྲས་ཡིན་དུས། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་བཤད་ཀྱི་ཡོད་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ཐམས་ཅད་བཀོད་པར་གསུང་གི་ཡོད་མ་རེད་ད། སངས་རྒྱས་པའི་ཆོས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གིས་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན། འཇིག་རྟེན་བཀོད་པ་པོ་ལ་ཡང་དཀོན་མཆོག་ལ་ཡང་མགོ་བོ་ལ་གསོལ་བ་བཏབ་ན་ཨེ་ནི་ང་ཚོ་ལ་ཅིག་བདེ་སྐྱིད་ཡོང་ཡ་ཅིག་ཡོང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ།